དེ་བ། ཇ་འཐུང་བ་ཞིག་ལས། བལ་ལ་ཀོ་པི། ཆ་ཤས་ཉོ་ས། ཨ་རོ་ཡ། ཨ་འདི་བལ་གྱི་རེད་དེ། ད་རེས་ཚ་བ་ག་རེ་དང་ཉི་མ་ཤར་དང་ཉི་མ་ཚ་བོ་འདུག་ཨོ་ཡ་པེ་ཊོལ་བླུགས་སོང་། འདི་ནི་ཡ་མེ་སོར་འགྲོ་ས་རེད་ད། དེ་འདྲའི་ས་ཆ་དེ་ལས་དེ་བ་ཊི་སི་ཊལ་རེད། ད་དེ་ནི་མར་ཀུ་ཤི་ནང་འགྲོ་ས་རེད། ཨ་དུ་བསྒྱུར་དགོས་ར་ཁ་ལོ་བསྒྱུར་ཚེ་དུས། ང་ཚོ་གསེར་གྱི་གེ་ཊི། ད་འདི་ནང་འཛུལ་ན་བོད་པ་ས་ཆ་སླེབས་ཚར། ད་དང་ལོ་ལ་ཡ། བོད་པའི་གཞིས་གྲོང་རྙིང་པ་གསར་པ་པུ་ར་ད་འདི་གེ་ཊི་ནང་ལོགས་འཛུལ་བྱས་ཡར་སླེབས་པ། ཨ་ཙི་པ་ལ་འདྲ་པར་ད་ཁ་ལག་ཟ་ས། གེ་ཊི་རེད་དོ། ད་དེ་ནས་འཛུལ་ཚར་བ་ད་ནི་ང་ཚོ་དེ་བྲིས་དོ། Welcome to Tibetan Settlement Bylakuppe. ཨོ་འདི་གེ་ཊི་དེ་ནས་འཛུལ་ཚར་ནི་བོད་པའི་ས་ཐོག་སླེབས་ཚར་རེད་ཨོ། ང་འདི་ཟ་ཁང་ཞིག་དེ། ཝེ་ཇི་དང་ནི་ཤ་དང་ཁར་ཟ་གི་ནས། འདི་བམ་པར་འདི་བཙུགས་ནས་དཔེ་ཡག་པོ་བྱུང་། ད་གཞན་ཉི་མ་མི་དགའ་རོགས་དེ་ཨེག་སི་ཌེན་ཊི་བྱས་མི་གྲོངས་འདུག་སི་པིཌ་སྒང་ལ། འདི་འདི་ནས་མར་བྱུང་ཕ་ནས་ཡར་ཡོང་འདི་ནས་ཟུར་གསུམ་ནས་མོ་ཊ་སླེབས་ཀྱི་ཡོད་རེད་བ། འདི་བར་དགའ་རོགས་མི་ཤི་འདུག་བསད་འདུག་འདི་བམ་པར་འདི་བཙུགས་ད། བམ་པར་བཙུགས་དུས་ཕ་ནས་ཚུར་མེ་སོར་ཚུར་ཡོང་དུས་སི་པིཌ་དང་ཡོང་དུས་བཀག་གི་རེད་བ། ག་རེ་ནས་སི་པིཌ་བྲེ་ཀར་ཡོད་རེད་བ། ཧོ་འདི། འདི་ནས་མི་སྲོག་མང་པོ་ཞིག་བསྐྱབས་ཚར། ད་དེ་འདྲའི་ཟེར་ད། བྷེ་ལ་ཀོ་པི། ཌོག་ཊར་ཁར་བོ་སི། ད་དེ་ལས་དེ་ང་དེ་ས་སྟོང་ས་ཞིག་ལས་དེ་བ་ད་འདུག་སེ་སྙིང་པོ་ཐུན་ཐུན་བཟོས་བཞག་པ་ནང་མ་བྱུང་། ཨོ་འདུག་སེ་ད། ཌོག་ཊར་ཁར་བོ་བྷའིཀ་སི། ཌོག་ཊར་ཁར་བོ་བྷའིཀ་རེད་པ། སྟེ་པོ་ནོ་གི་ར་ནི་ཟེར་བ་འདི་བཏང་ཡིན་པ། प्यार की गलियां आशिक दिल का, दूर से मिलके आई मैं, मेरे जान खटी तू आएगी तू, मेरे सपनों की रानी कब आएगी तू, आए तू मस्तानी कब आएगी तू, मिट जाए जिंदगानी कब आएगी तू, चलिया आप चलिया और चलिया तू चलिया। ད་གཞས་འདི་ད་བྱུང་མ་སོང་། ད་བཏང་བཞག་ཨོ་དུམ་རོ། ད་འདི་ད་གཞས་འདི་ག་རེ་རེད་ཟེར་ན། ད་འདི་ད་ཨ་མི་ཏཱབ་བ་ཅན་དང་ཨ་ནི་ཤ་ཤི་ཀ་པུར། བུ་མོ་སུ་རེད། བིན་དྷྱ་གོ་སྨི། པྲ་མེན་བྷ་བི། པྲ་མེན་བྷ་བི་ལ་ཇོ། ད་གྲོངས་ཚར་ནི་ཇོ། འདི་རེད་ཤཱན་ནི་ཕི་ལིམ། Okay, everybody. अरे जानू मेरी जान, मैं तेरे कुर्बान। अरे जानू मेरी जान, मैं तेरे कुर्बान। अरे मैं तेरा तू मेरी जानू सारा हिंदुस्तान। अरे मैं तेरा तू मेरी जानू सारा हिंदुस्तान। अरे जानू मेरी जान, मैं तेरे कुर्बान। अरे जानू मेरी जान, मैं तेरे कुर्बान। अरे मैं तेरा तू मेरी जानू सारा हिंदुस्तान। अरे मैं तेरा तू मेरी जानू सारा हिंदुस्तान। अरे गुस्से से है प्यार बड़ा, प्यार से एक दो बार। अरे गुस्से से प्यार बड़ा, प्यार से एक दो बार। तू जिसका है तेरे बिन जो किसी का नाम ले। अरे जानू मेरी जान, मैं तेरे कुर्बान। जानू मेरी जान, मैं तेरे कुर्बान। अरे मैं तेरा तू मेरी जानू सारा हिंदुस्तान। अरे मैं तेरा तू मेरी जानू सारा हिंदुस्तान। ཡ་འགྲིག་སོང་ཡ། འདི་ཤཱན་ཕི་ལིམ་ད། ད་ངས་མོག་མོག་ཟེར་གི་ད། མོག་མོག་དེ་ཡ། མོག་མོག་ང་མོག་མོག་ལས་སོང་ཡ། ཁྱེད་ཚོས་གཞས་བཏང་འགྲོ་ཟེར་མོག་མོག་དྲངས་འགྲོ་ར། Okay, see you. འདབ་ཐོག་དཀར་པོ་སྦེལ་ཀོབ་པི། Entertainment སྒོར་ཆེ། ཡ་ད། དེ་ཟ་ཁང་གསར་པ་ཡག་པོ་ཞིག་འདུག་ད་ཕོ་གསར་གཉིས་གཟིམ་སྐྱོར་ཞིག་དེ། ཁོ་རང་ཚོ་ཕྱི་ལོགས་འདི་སྙིང་རྗེ་དེ་གཟིམ་བསྡད་ཤག་རབ་བརྟན་ཟ་ཁང་ཟེར། རབ་བརྟན། རབ་བརྟན་ཟ་ཁང་ཟེར་གི་འདུག་རྣམ་པ་ཚོ། དཔེ་ཡག་པོ་འདུག་ང་དེ་རབ་བརྟན་ཟ་ཁང་དེ་སླེབས་མེད་པ་ཐེངས་མ་དང་པོ་ཡིན་འདུག་ཨོ་ཡ་འདུག་ཟེར། མོག་མོག་དཔེ་མ་ཞིམ་པོ་འདུག་པགས་པ་འདུག་སྐྲ་པོ་ཡག་པོ་འདུག་འདི་ནས་ཞུ་རང་ཚོ་མ་བརྗེད་པ་བྱས། ཕྱི་རྒྱལ་ཡུལ་གྲུ་ཁག་དང་། ཅི་དང་འདུག་བ། ང་ཚོ་གཞིས་ཆགས་ཞུ་བཞག་པའི་མི་འབོར་ག་ཚོད་ཡོད་པའི་ནས་ཁ་སང་ཧ་མ་གོ་དེ་མང་པོ་ཡོད་སྲིད་རེད་བ། འདི་འདུག་ཙམ་པ་ནི། ཟ་ཁང་ག་བ་ག་ཚོད་འདུག་ཚང་མས་མཁྱེན་དགོས་དེ་གལ་ཆེན་པོ་ཞུ་རེད་འདུག་ག་ཡིན་ན་ཇེ་སི་ཀ་འགྲོ་ར་ག་ཚོད་ཞིམ་པ་འདུག་ཞིམ་པ་དེ་ཟ་ཡ་ཡིན་པ་རེད་བ། བསམ་བློ་བཏང་པས་ན། འདུག་ཟེར་ན་ད་འདུག་ས་གཅིག་པུ་རང་འདུག་འདི་ཞིམ་པོ་འདུག་ཅན་ཅན་ལ་གཞན་པ་འདུག་ཞིམ་པོ་ཡོད་པ་ཧ་གོ་མ་རེད། ད་ཁ་ཤས་གོ་ཚུགས་མ་རེད། འདི་ལས་ཞིམ་པ་འདི་ལ་ཡོང་སྲིད་རེད་བ། སོ་སོའི་ལག་ཆོས་ཀྱི་ཡག་ལོས་ཡོད་སྲིད་རེད། འོ་འདི་ལ་ཡོང་། ཁ་ཤས་གཅིག་ལ་ཕྱིན་འདི་ཞིམ་པོ་འདུག་འདི་རྐྱང་རྐྱང་འདི་ན་འཛུལ་བསྡད་འདུག་གཞན་པ་འདི་ལ་ཧ་གོ་གི་མ་རེད་བ། གཞན་པ་འདི་ལ་ཟ་དགོས་རེད། ག་འདྲའི་འདུག་ལྟ་དགོས་རེད། འདི་ལྟ་བྱས་ནི་འགོ་ཚུགས་རེད་བ། འགོ་ཚུགས་པ་དང་ཨ་ནི་ཨོ། ང་སྔོན་མ་འདི་ཟ་ག་འགྲོ་དུས་འདི་དེ་ཞིམ་པོ་འདུག་ཨ་ཟེར། ཕར་ཕྱོགས་དང་གསར་པ་འདི་ཞིག་བྱེད་དགོས་འདི་ཡག་པོ་འདུག་ཟེར་ཞོར། ཨེ་ཕན་ཚུན་གཉིས་ཀ་ཅིག་ཧ་གོ་ཚར་བ། རྗེས་མ་སོ་སོའི་རོགས་པ་ཞིག་སླེབས་པས་ནས་འཚང་ཁ་ར་ཞིག་ཨོ་དེ་ཡག་པོ་ཡོད་རེད་ཟེར་ཞོར་བ་དེ་ལས་བྲིས། འདུག་སེ། འདུག་སེ་ཧ་གོ་ནས་སོ་སོ་གཅིག་ཚང་མ་ལ་སྐོར་ར་རྒྱག་འགྲོ་བས་ན། ཨ་ནི་ཞིམ་ལུས་དང་འགོ་ཚུགས་ར་བ། ག་བ་ཡག་ཡོད་མེད་ཅིག་ཧ་ཅིག་གོ་ར་བ། མ་རེད། འོ་འདི་ངེས་པར་དུ་ང་ཚོ་གི་བརྟག་ཞིབ་བྱེད་དགོས་དེ་གལ་ཆེན་པོ་འདུག་ད་སུ་ཟ་མཁན་སུ་ཡིན་ནའི། ཞལ་ལག་མཆོད་མཁན་ཡིན་པ་ཡིན་ན་མོག་མོག་དང་ག་རེ་མཆོད་པ་ཡིན་ནའི་ཟ་ཁང་གཅིག་ཁོ་ན་ལ་ཨུ་ཚུགས་རྒྱག་མ་བསྡད་པ་བྱས། ཚང་མ་སྐོར་ར་རྒྱག་འགྲོ་དགོས་རེད། པེ་ཤ་སོ་སོས་སྤྲད་དགོས་རེད་བ། ཕ་ནས་སྤྲད་དགོས་མ་རེད་བ། འོ་དེ་དུས་སོ་སོའི་པེ་ཤ་སོ་སོའི་དཀའ་ལས་སོ་སོའི་པེ་ཤ་སྤྲད་དུས་ཟ་ཁང་ཚང་མ་ལ་སྐོར་ར་རྒྱག་ད་ག་གེ་ཤེས་མ་སོ་སོས་ད་སོ་སོ་བློ་འདོད་ག་བ་ཡིན་འགྲོ་ཆོག་སོ་སོས་སྤྲད་དགོས་རེད་བ། པེ་ཤ་སོ་སོས་སྤྲད་དགོས་དུས་སོ་སོས་སྤྲད་དགོས་རེད་བ། འོ་འདི་ངས་ཟེར་གྱི་ཡོད་ད། ཁ་ཤས་ཀྱིས་གཅིག་གཅིག་རང་ལ་ཨུ་ཚུགས་རྒྱབ་བསྡད་དེ་འདུག་གཞན་པ་དེ་ཞིམ་པོ་ཡིན་མིན་ཧ་གོ་བ་མ་རེད། ད་གཞན་པ་དེ་གཅིག་ཐོན་གཅིག་ལྟ་དང་ཊེ་སི་ཅིག་འགོ་ཚུགས་རེད་བ། འོ་འདི་ཡིན་དུས་འདི་ལ་ཏག་ཏག་ཅིག་འདུག་ཨ་བསམ་སུས་སེམས་པ་དེ་ཨོ་ངས་སྔོན་མ་འགྲོ་གི་མེད་དེ་ད་འདི་འདུག་ཨ་ལས་ཞིམ་པོ་ཞིག་འདུག་ཨ། ཞིམ་པོ་ཞིག་འདུག་ཨ་བསམ་ཡ་བྱེད་རོགས། འོ་འདི་གཞི་ནས་ཧ་གོ་རེད། འོ་འདི་ཡིན་དུས་ཨ་ནི་གཞི་ནས་ཏག་ཏག་འགོ་ཚུགས་པ་རེད་ད། ཡིན་ནའི་ཟ་ཁང་གཅིག་སྐོར་རྐྱང་རྐྱང་འདུག་ད་ར་གཞན་དག་འདུག་ཞིམ་པོ་ཡིན་མིན་འགོ་ཚུགས་མ་རེད། འདི་ད་ཐོམ་མགྱོགས་འདུག་ཟེར་བ། འོ་འདི་རེད། ཚང་མར་སྐོར་ར་རྒྱག་འགྲོ་བར་ཞག་ཁང་ཚང་མར་སྐོར་ར་རྒྱབ་ཕྱིན་ཨ་ནི་ག་གི་ཞིམ་པ་འདུག་ལྟ་ཡ། བྲོ་བ་ག་གི་ཡག་འདུག་བཅུད་ག་གི་ཆེ་འདུག་གཞི་ནས་འགོ་ཚུགས་ར། འདི་བཅུད་ཆེན་པོ་འདུག་ག་བ་འདུག་ནས་འདི་ལ་སོ་སོ་འགྲོ་ར་སུ་ནས། འོ་འདི། Okay, everybody. ད་ཞུ་ཡན་གཞན་དག་གི་ལབ་མེད་ར། འདི་ད་རིང་ང་འདི་མོག་མོག་ཞིམ་པོ་ཞིག་བྱུང་། དཀོན་མཆོག་རབ་བརྟན་རེ་སི་ཊོ་རེན་ཊི་ཟ་འདི། ཧ་གོ་ས་ས་བར་འདི། ང་ཚོ་ཀེམ་དང་པོ་རེད། དེ་ལ་ད་མཉམ་འབྲེལ་གྱི་ཀོམ་པི་ལེག་སི་རྙིང་པ་ཞིག་ར། འདི་ཐོག་ཁར་འདུག་ཝལ་ཚོང་ཁང་ར། ཝལ་ཚོང་ཁང་འདུག་དེ་ཐོག་ཁར་འདུག་དཔེ་ཡག་པོ་འདུག་ད། ཁ་ཆེ་ང་ཚོ་བོད་པ་ལ་སྤྱོད་པ་ཞུ་དེ་སྤྱོད་པ་ཞུ་དེ་འདྲ་ད། ཁ་ཚོ་དགའ་མ་དགའ་བྱེད་ཡོད་ལ་འདིར་བལྟས་ནས་ཨ་ནི་གཅིག་མ་དགའ་ནས་དེ་མ་གཏོགས་ཞིམ་པོ་ཡོད་མ་ལ་ཡ་ཅག་གནོད་སྐྱེལ་ངེས་བྱུང་། འོ་འདི་འདི་འདྲ་གཙང་མ་བྱེད་རྒྱུ་ཡོད་མ་རེད། སོ་སོ་ག་བ་ཞིམ་པོ་ནི་འདིར་འདུག་རོགས། བསམ་བློ་བཏང་ནས་རེད་མ་རེད། དགའ་མ་དགའ་ག་ཚོད་སོ་སོ་མ་དགའ་ར་དེ་ལས་མ་ཁྲིད་ཅིང་ཞིམ་པོ་ཡོད་ས་མ་བཞག་གཞན་པ་དེར་སོ་སོ་འགྲོ་ས་དེ་འགྲོ་བསྡད་དགོས་རོགས། དེ་འདྲ་ཞིག་འདུག་ཁ་ཤས་ཡག་པོ་མ་འདུག་ཚོ་དཔེ་སྡུག་ཅག་རེད། འོ་འདི་ཞུ་ཡོད་ངས་ད་ཡིན་ན་སུ་སུ་བདེ་པོ་ར་ཡ་ཁ་ལག་ཟ་ག་བ་འདུག་ན་སུ་བདེ་པོ་ར་དགའ་མ་དགའ་སྐད་ཆ་མ་རེད་བ། མ་རེད། འོ་དེ་ཁ་ཤས་ཞིམ་པོ་མེད་ན་སོ་སོ་ག་བ་ཉོ་མ་རེད་ལ་རྟག་པར་ཁྲིད་འགྲོ་ཡོད་ར། ཕ་ཚོ་འགྲོ་ཉེན་འདུག་གོ་མ་རེད། ཡིན་ནའི་ཨུ་ཚུགས་ཀྱང་ཁྲིད་བསྡད་ཁྲིད་འགྲོ་བསྡད་ཚོ་གཞན་དག་ཞིམ་པོ་ཡིན་ན་ཧ་གོ་གོ་མ་རེད་བ། འོ་འདི་བྱེད་རྒྱུ་མ་རྩ་བ་ནས། ཟ་ཁང་རེ་རེར་ཁ་ལག་བྲོ་བ་ཁག་ཁག་ཡོད་ཀ། བྲོ་བ་པུ་ར་གཅིག་འདྲ་བོ་ཡོད་མ་རེད། སུ་ལག་སྤྱོད་དུ་བ། ཨོ་འདི་ཞུ་བའི་ནང་དུ། དཔེ་ཞིམ་པོ་འདུག་ད་ནི། ཧ་གོ་ས་ད་ནང་གི་ཟ་ས་དེ་རབ་བརྟན་རེ་སི་ཊོ་རེན་ཊི་ཟེར། རབ་བརྟན་རེ་སི་ཊོ་རེན་ཊི། དེ་ཨ་ད་བ་ང་ཚོ་ཀོམ་པི་ལེག་སི་རྙིང་པ་ཡོད་རེད་བ། བ་ལ་ཅ་ལག་དུག་ལོག་དེ་འདྲ་བཙོང་གི་འདུག་ལ་ཕིང་དེ་འདྲ་བཙོང་གི་འདུག་སྒང་དེ་ལ་ཡོད་ཟ་ཁང་དེ། འོ་དེ་ཐོག་རྩེག་ཡར་འཛེགས་ཤིག་དེ་ཟིན་ན་རབ་བརྟན་རེ་སི་ཊོ་རེན་ཊི་ཟེར་དཔེ་ཡག་པོ་འདུག་ཁོ་རང་ཕྱག་ལས་གནང་མཁན་གཉིས་ཕོ་གསར་གཉིས་འདུག་འོ་ན་ཡག་པོ་ཞིག་བཟོས། མོག་མོག་དཔེ་པགས་པ་འདུག་དཔེ་ཀྲབ་ཀྲབ་གང་ཡིན་ཡག་པོ་ནང་མོག་མོག་རོགས་འདུག་འོ་ན། ཨ་ཅེ་དང་ཁོ་ངོ་མ་ལ་འདི་འདྲ་མངགས་པ་ཡིན་ན། ཞིམ་པོ་ལ་ཆུང་ཆ་སུ་སུ་མངགས་པ་ཡིན་ན། ནང་བསྡད་དེ་མངགས་པ་ཡིན་ན། ཁ་སང་པི་ལེཊ་juice་དེ་འདྲ་མངགས་ཡོད་ན་ནི་ཁོ་རང་སྐྱེལ་གྱི་ཡོད་ས། པི་ལེཊ་juice་དེ་འདྲ་མངགས་ཡོད་ན་སྐྱེལ་ཁག་པོ་ར། བསམ་བློ་བཏང་པ་ན་སྣུམ་འགྲོ་སོང་ཆེན་པོ་རེད་བ། འོ་འདི་ཁོ་འདི་འདྲས་བྱས་ན། སོ་སོ་གྲུབ་པ་ཡོད་འཆམ་པོ་དེ་འདྲ་རེད་བ། དེ་འདྲ་ཟ་མཁན་ཡོད། དེ་འདྲ་བྱས་ན་སོ་སོ་ཡང་མོ་བེར་ཆུ་མོ་20་ཟེར་རེ་མངགས་ཟེར་བ། ང་ལ་པི་ལེཊ་གཅིག་ང་ལ་པི་ལེཊ་གཉིས་དགོས་ཟེར་དེ་འདྲ་མངགས་ཡོད་རོ། དེ་འདྲ་ཞིག་མངགས་ཡོད་ན་ཁོ་ཚོས་བཟོ་ཡ་དེ་ཕོན་ལ་འབྲེལ་བ་ཞིག་སྐད་ཆ་ལམ་སང་ཁོ་ཚོ་སྐྱེལ་ག་སླེབས་འདུག་བ། ད་ལས་གཉིས་གསུམ་དེ་འདྲ་སྐྱེལ་འདུག་མ་ར། སྣུམ་གྱི་འགྲོ་སོང་ཁྱད་པར་ར་དེ། ད་15་20་དེ་འདྲ་ཡིན་པ་ནི་ད་སྐྱེལ་ག་འགྲོ་གི་འདུག་འོ་དེ་འདུག་བསམ་བློ་རྒྱ་ཆེན་པོ་བཏང་རྣམ་པ་ཚོ། ཨ་ཅེ་དང་ཤོ་སྦག་སྐྱིད་པོ་རྒྱབ་ཞུ་མཁན་བཟོས་རོགས་སྙིང་རྗེ། རོགས་ཟེར་མོག་མོག་ཟ་མཁན་རེད་འདིར་ཆགས་པ་ཡིན་ན། ཨ་ཐོབ་རྒྱག་དགོས་ཀྱི་ཕ་རྟག་པར་འབྲས་དང་ཤ་ཟ་མཁན་མ་གཏོགས་ཀྱི་མོག་མོག་ཟ་མཁན་འདུག་ན། ཨ་འདི་ད་ལྟ་རབ་བརྟན་རེ་སི་ཊོ་རེན་ཊི་ལ་དེ་ལ་མངགས་ཆོག་འདུག་དེ་མངགས་པ་ཡིན་ན་མོག་མོག་པི་ལེཊ་20་30་དེ་ན་མངགས་པ་ཡིན་ན། ཨ་ནི་ཁོང་ཚོ་སྐྱེལ་ག་ཡོང་འདུག་ཨ། ད་རྐང་མོག་མོག་པི་ལེཊ་གསུམ་བཞི་དེ་འདྲ་ད་ཁག་པོ་ཞེ་དྲག་རེད་བ། སྣུམ་གྱི་འགྲོ་སོང་ཆེན་པོ་རེད་བ། འོ་དེ་འདི་ཨ་རྣམ་པ་ཚོ་ཤུགས་ཆེན་པོ་དེ་བསམ་བློ་བཏང་རོགས། སོ་སོ་མོག་མོག་བཟོ་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་ལམ་སང་དེ་མངགས་ན། རབ་བརྟན་འདི་ངོ་མ་དཔེ་ཞིམ་པོ་འདུག་པགས་པ་སྐྲ་པོ་བྱས་གང་ཡིན་འདི་ཡག་པོ་འདུག་འོ་འདི་ཞུ་ཡིན་ངས། ལགས་སོ། ད་བཞག་ཡིན་ད་རྣམ་པ་ཚོ།